ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་གོ་སྐབས་འདི་བརྒྱུད་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་གུས་པ་སེར་སྨད་བློ་དགའ། དུས་རྒྱུན་དྲ་རྒྱའི་སྒང་ལ་ཡང་མིང་བེད་སྤྱོད་བཏང་ཡ་འདི་ཉག་ཆུ་སྔོན་མོ་བྱས་བྱས། ད་བཀའ་མོལ་དོན་དག་གསུམ་གྱི་ཐོག་ལ་ཡ་ཞུ་ཡ་གི་འབད་བརྩོན་བྱེད་ཡ་དང་། དེའི་གི་དོན་དག་དང་པོ་དེ་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ། ལྷ་འདྲེ་གདོན་བགེགས་དང་འབྲེལ་བའི་གི་གནས་སྟངས་བྱུང་བ་དེའི་སྐོར་རེད། དོན་དག་གཉིས་པ་དེ་རྒྱ་ནག་གི་མི་དངོས་སུ་བཙན་བྱོལ་བོད་མིའི་བསྟི་གནས་རྡ་རམ་ས་ལ་སླེབས་བྱས་ནས། བོད་མི་མང་སྤྱི་འཐུས་གཅིག་ལ་དངོས་སུ་ལག་པ་འཆང་བའི་གི་གནས་ཚུལ་དེ་དང་འབྲེལ་བའི་སྐོར། དོན་དག་གསུམ་པ་དེ། དེ་ལས་འཕྲོས་བཤད་ཅིག་བྱས་ནས། དེ་འདྲ་ཅིག་གི་ཐོག་ལ་ཡང་བཀའ་མོལ་གང་བསྡུས་བསྡུས་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་དང་པོ་དེ། ལྷ་འདྲེ་གདོན་བགེགས་ཀྱི་སྐོར་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལ་ཡང་ཧ་ལས་པའི་གི་ལམ་སྟོན་བཀའ་སློབ་མང་པོ་ཅིག་ཕེབས་མྱོང་ཡོད་རེད་དེ། ཡིན་ན་ཡང་། ད་དེའི་ནང་ལོགས་ལ་ཡང་སོ་སོ་རང་ཉིད་ཀྱི་བཀའ་སློབ་གཅིག་དེ་མར་ལུང་འདྲེན་ཞུས་བྱས། བཀའ་སློབ་ཀྱི་ཚིག་ཁོ་རང་རང་། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་། ལྷ་གསོལ་འདྲེ་གསོལ་བྱེད་ཡག་གི་དར་སྲོལ་ཆེན་པོ་འདུག་བ། དེ་ནོར་འཁྲུལ་རེད། སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད་དྲན་གྱི་ཡོད། ཟེར་བྱས་བྱས་དེ་འདྲས་ཀྱི་བཀའ་སློབ་ཅིག་གནང་ཡོད་རེད། དེ་ཡིན་ཙང་ཉེ་ཆར་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་ལྷ་འདྲེ་གདོན་བགེགས་དང་འབྲེལ་བའི་གི་བཀའ་མོལ་བྱུང་བ། དེའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་ཡོད་པ། བཀའ་ཤག་དང་སྤྱི་འཐུས་ཚང་མ་ལ་གཅིག་མཚུངས་རེད་དེ། ཡིན་ན་ཡང་ཁ་ཤས་ཅིག་གིས་དེ་བེད་སྤྱོད་ལོག་པ་བཏང་བ། ལག་པ་བྱེད་ས་བྱས་བྱས་དེ་འདྲས་ཅིག་གི་ཐོག་ནས་སྤྱི་འཐུས་མང་པོ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོགས་ལ་ཐོན་དགོས་ཡ་གི་གནས་ཚུལ་ཆགས་ཡོད་རེད། ད་དེ་ཚོ་གི་གནས་སྟངས་དེ་དགྲ་དགའ་གཉེན་སྡུག་རྒྱ་ནག་དགའ་དགོས་ཡ། བོད་སྡུག་དགོས་ཡ། ལྷག་པར་དུ་མི་མང་ལྷག་བསམ་ཅན་ཉམ་ཆུང་མང་པོ་ཅིག་གི་བློ་ཕམ་བྱུང་དགོས་ཡ་གི་གནས་ཚུལ་ཆགས་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་གནས་ཚུལ་དེ་མ་འོངས་པ་ལ་མུ་མཐུད་ནས་འགྲོ་བ་ཡིན་ན། སྤྱི་འཐུས་ལྷན་ཚོགས། ལྷག་པར་དུ་བཀའ་ཤག་དང་སྤྱི་འཐུས་ལྷན་འཛོམས་ཀྱི་ཐོག་ལ་ཡ། དཀའ་ངལ་རབ་དང་རིམ་པ་ཅིག་འཕྲད་རྒྱུ་ཡིན་པ་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་ང་རང་ཚོ་འདས་པའི་གི་ཉམས་མྱོང་ལ་གཞི་བཞག་བྱས། མ་འོངས་པ་ལ་ཡ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ། ལྷ་འདྲེ་གདོན་བགེགས་ཀྱི་སྐོར་དེ་བསླབ་མ་ཆོག་ཡ་ཅིག་བཟོ་ཐུབ་པ་ཡིན་ན། ཞེ་དྲག་གི་དགེ་མཚན་ཆེན་པོ་ཅིག་ཆགས་ས་རེད་བསམ་བྱས་ནས། ད་བོད་མི་མང་པོ་ཅིག་གི་མངོན་འདོད་དང་རེ་བ། འདས་པའི་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་དེ་འདྲས་ཅིག་གི་འབོད་སྐུལ་ཞུ་གི་ཡོད། ད་དོན་དག་གཉིས་པ་དེ་རེད། ཉེ་ཆར་རྒྱ་ནག་གི་མི་དངོས་སུ་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐག་ཉེ་ས་ཅིག་ལ། ཨ་ནི་བོད་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ། བོད་ཀྱི་ལོ་རྒྱུས་ཀྱི་ནང་གི་བཙན་པོའི་གདུང་རྒྱུད་གཅིག་ཡོད་པ་དེའི་གི་སྤྱི་འཐུས་དེ་ལ་དངོས་སུ་ལག་པ་འཆང་ནས། གང་ལྟར། བོད་མི་མང་པོ་ཞེ་པོ་ཅིག་གི་བློ་ཕམ་བྱེད་དགོས་ཡ་གནས་ཚུལ་གཅིག་དང་། དེ་ནས་དོགས་ཟོན་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་པ་ཡིན་ཙང་། ད་དེ་སྔ་ཕན་ཆད་ལ་ཡ། དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་ལ་ཡ། གཉིས་ཕན་གྲོས་མོལ་ཅིག་དང་། ཕན་ཚུན་གུ་ཡངས་ཀྱི་ཐོག་ནས་བཀའ་མོལ་མང་པོ་ཅིག་ཞུས་བསྡད་པ་རེད། ཡིན་ན་ཡང་ད་ད་དུང་ཡིན་ན་ཡང་། གནས་ཚུལ་འདི་འདྲ་ཅིག་ལ་སླེབས་པའི་སྐབས་ལ། དཀའ་ངལ་འདི་འདྲའི་འཕྲད་ཡོང་པ་ཡིན་དུས། ད་མི་མང་པོ་ཞེ་པོ་ཅིག་ལ་ཡ། སེམས་འཚབ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གུས་པ་རང་ཉིད་ཀྱིས་འདི་ལ་ཡ་བཀའ་མོལ་དེ་འདྲ་ཅིག་ཞུ་དགོས་ཡ་དེ་གང་ཡིན་ཟེར་ན། སྤྱི་འཐུས་ཁོ་རང་དུས་རྒྱུན་དུ་བོད་རང་བཙན་གྱི་ཐོག་ལ་ཡ་སེམས་ཤུགས་ཆེན་པོ་དང་ལས་འགུལ་སྤེལ་བསྡད་མཁན་ཅིག་ཡིན་པ་ཡིན་ཙང་། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། མང་གཙོ་ཚོགས་པའི་གི་དབུས་སྤྱི་ཁྱབ་དྲུང་ཆེ་བྱས་མྱོང་མཁན་ཅིག་ས་གནས་རྒྱུན་ལས་བྱས་མྱོང་མཁན་ཅིག་ས་གནས་ཀྱི་ཚོགས་གཙོ་བྱས་མྱོང་མཁན་ཅིག་ཡིན་པ་དང་། དེ་ནས་རང་བཙན་ལ་མོས་པ་ཡོད་པ། བོད་ཀྱི་ལོ་རྒྱུས་ལ་ཡང་གཙིགས་ཆེན་པོ་བརྩི་བསྡད་མཁན། བོད་རང་བཙན་བསམ་བསྡད་མཁན། བོད་རང་བཙན་གྱི་ཚོགས་འདུ་དེ་འདྲ་ལ་ཡང་བཅར་མྱོང་མཁན་དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་གི་ཐོག་ནས་བཀའ་མོལ་དེ་ཞུ་གི་ཡོད། སོ་སོ་རང་ཉིད་ཀྱི་དམངས་གཙོ་ཚོགས་པའི་གི་དྲུང་ཆེ་བྱེད་པའི་སྐབས་ལ་ཡང་དམངས་གཙོ་ཚོགས་པའི་ལས་དོན་གཙོ་བོ་གཉིས། བོད་རང་བཙན་དང་མང་གཙོའི་སྐོར་དེ་རེད། སོ་སོའི་སྐབས་ལ་ཡང་གཙོ་བོ་མང་གཙོ་ལ་ཡང་ ལག་པ་འཆང་བྱས་སྐབས་དེ་དུས་གཟབ་གཟབ་བྱས་ནས་གྲུང་གྲུང་བྱས་ནས་བསྡད་དགོས་ཡ་དེ་འདྲའི་ཕྱོགས་གཅིག་ནས་གོ་ས་དོག་པོ་ཞེ་པོ་དེ་འདྲ་ཆགས་སོང་ཟེར་བྱས་ནས་ཞུ་ཡ། ད་གང་ལྟར་དེ་དང་འབྲེལ་ནས་གི་དེ་རིང་འདི་ལ་ཡ་གནས་ཚུལ་ཞུ་དགོས་ཡ་དེ་དེ་འདྲ་ཅིག་ཆགས་པ་རེད། ད་གང་ལྟར་དེ་རིང་འདི་གི་གནས་ཚུལ་བྱུང་བའི་གི་རྒྱ་མོ་དེ་རྒྱ་གར་གྱི་ས་གནས་འབྲེལ་ཡོད་ཀྱི་ལས་ཁུངས་ལ་རྩིས་སྤྲོད་བྱས་བྱས་རྒྱ་གར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ཐག་གཅོད་ནན་པོ་བྱེད་དགོས་ཡ་གཅིག་དང་། བོད་པའི་ཐོག་ནས་ཡིན་ན་ཡང་དེའི་གི་གནས་ཚུལ་དེ་ཚིག་ཐོ་ལ་བཞག་ནས་ཉམས་མྱོང་གི་གནས་ཚུལ་ཅིག་ལ་བཞག་དགོས་ཡ་གཅིག་གི་རེ་སྐུལ་ཞུ་གི་ཡོད། དེ་འདྲ་ཡིན་ཙང་ཐག་གཅོད་ནན་པོ་ཅིག་མ་བྱུང་གི་བར་དུ་གནས་ཚུལ་དེ་འདྲའི་བྱས་ནས་ལྷོད་ཡངས་བྱས་ནས་བཞག་ན་རྩ་བ་ཉིད་ནས་འགྲིག་གི་མེད་ཟེར་བྱས་ནས་ད་དེ་ཞུ་ཡ་གཅིག་རེད། ད་དེ་ནས་དོན་དག་འཕྲོས་དོན་གྱི་བཟོ་འདྲ་པོ་གཅིག་དེ། ཉེ་ཆར་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་ཉག་ཆུ་སྔོན་མོ་ལ་ཡ་སྐྱོན་འཛུགས་བྱས་ནས། མང་གཙོ་ཚོགས་པ་དང་འབྲེལ་བ་ཡོད་པའི་སྐྱོན་འཛུགས། སེར་སྨད་དང་འབྲེལ་བ་ཡོད་པའི་གི་སྐྱོན་འཛུགས་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་དོལ་རྒྱལ་ཚོགས་པའི་གི་མི་དང་འབྲེལ་བ་ཡོད་པ་ལ་སོགས་པ་དེ་འདྲས་ཀྱི་གཞི་མེད་ཀྱི་སྐྱོན་འཛུགས་མང་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ངས་གསལ་བཤད་གང་ཞུ་གི་མེད། རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྐྱོན་བརྗོད་དང་མཚན་སྨད། དེ་ནང་བཞིན་གྱི་པཎ་ཆེན་སྐུ་ཕྲེང་10པ་མཆོག་ལ་ཡིན་ན་ཡང་མཚུངས་པ་རྒྱག་པ་ཞུ་བ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བོད་ལོ་རྒྱུས་ནང་ལ་བྱུང་ཡོད་རེད། ད་ལྟ་བྱུང་བཞིན་པ་རེད། ལྷག་པར་དུ་བོད་ཕྱི་ནང་གཉིས་ཀའི་གི་སྐུ་ཚབ་ཆབ་སྲིད་ཀྱི་ཐོག་ནས་དབུ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་ཆ་མཚོན་པ་ཡིན་ན་ཡང་། རྒྱ་ནག་གི་སོ་པ་རེད། རྐུན་མ་རེད། མི་བསད་མཁན་རེད། དོལ་རྒྱལ་ཚོགས་པའི་གི་འབྲེལ་ཡོད་རེད་ཟེར་བྱས་དེ་འདྲའི་གི་སྐྱོན་འཛུགས་མང་པོ་ཅིག་བྱས་པ་རེད། དེ་འདྲ་ཡིན་དུས། ཁོང་རྣམ་པ་ཚོའི་ཐོག་ནས་ཡིན་ན་ཡང་དེའི་ཐོག་ལ་ཡང་གསལ་བཤད་དེ་འདྲ་གནང་མ་མྱོང་པ་རེད། དེ་འདྲ་ཡིན་དུས་གུས་པ་རང་ཉིད་ཡིན་ན་ཡང་དེ་གསལ་བཤད་ཞུ་གི་མེད་དེ། འཕྲོས་དོན་གྱི་ཆ་ནས་དེ་འདྲ་ཅིག་ཞུ་དགོས་ཡ་ཆགས་སོང་། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། ཕྱི་ལོ་2008ཀྱི་ལོ་ལ་ཡང་བོད་མི་ཚང་མ་དང་གཅིག་མཚུངས་བྱས་ནས་སེ་ར་ཐེག་ཆེན་གླིང་ལ། སྐབས་དེ་དུས་ད་2008ཀྱི་ལོ་དེ། བོད་ཕྱི་ནང་གཉིས་ཀ་ལ་ཡང་གནམ་གྱིས་ས་རྡུབ་པ་ལྟ་བུ་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་རྒྱ་ནག་གིས་དམ་དྲག་བྱས་ནས་བོད་མི་མང་པོ་ཅིག་ཤི། དེ་འདྲའི་གི་དཀའ་ངལ་དང་བཙན་བྱོལ་ནང་ལོགས་ལ་ཡིན་ན་ཡང་བོད་མི་ནང་ཁུལ་མ་འཆམ་པ་ལ་སོགས་པ་དེ་འདྲའི་གི་ད་ཟིང་ཆ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་སྐབས་དེ་དུས་སོ་སོ་གི་གཙང་མ་གཙང་རྐྱང་། སྤྱི་བཏང་དོལ་རྒྱལ་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པར་མི་ཚང་མས་ཀྱི་མཉམ་དུ་མནའ་སྐྱེལ་དམ་པོ་བྱས་པ་ཡིན་ཙང་། ད་དེ་འདྲའི་སྒང་ལ་ཡང་རྣམ་པ་ཚོ་དོགས་གནས་ཡོད་པ་དེ་འདྲ་ཡིན་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སེ་ར་སྨད་དང་འབྲེལ་བ་ཡོད་པ་དང་དམངས་གཙོ་ཚོགས་པ་དང་འབྲེལ་བ་ཡོད་པ། དོལ་རྒྱལ་དང་འབྲེལ་བ་ཡོད་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་དོགས་པ་ག་རེ་ཡོད་པ་ཡིན་ན་ཡང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཡིག་ཚང་ལ་ཡང་བཀའ་འདྲི་ཞུ་ཡ། དེ་ནང་བཞིན་གྱི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་དབུས་སྤྱི་ཁྱབ་ཡིག་ཚང་ལ་བཀའ་འདྲི་ཞུ་ཡ། དེ་འདྲའི་གི་ཐོག་ནས་གསལ་པོ་ཆགས་འགྲོ་རེད་དྲན་གྱི་འདུག་དེ་ལས་ཀྱང་བོད་བདེ་སྲུང་ལས་ཁུངས་ལ་ཡ་སྐབས་དེ་དུས་ཀྱི་མནའ་སྐྱེལ་དམ་འབུལ་བྱེད་ཡ་གི་ཐོ་གཞུང་དེ་ཚོ་ཚང་མ་ལོ་གསལ་པོ་ཡོད་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་སྒང་ལ་ཡ་རྣམ་པ་ཚོས་དེ་ནས་བཀའ་འདྲི་དེར་ཞུས་པ་ཡིན་ན་གསལ་པོ་ཆགས་འགྲོ་གི་རེད་དྲན་གྱི་ཡོད། ད་དོན་དག་གཉིས་པ་དེ་འདུག་སེ་བྱས། དོན་དག་གསུམ་པའི་སྐོར་ཞུ་གི་ཡོད་དགོངས་དག་བྱས་ཙང་དེ་ཡིན་ཙང་། སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཡང་། གསལ་བཤད་བྱེད་མ་དགོས་ཡ་གི་རྒྱུ་མཚན་གཅིག་འདི། སྔན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཅིག་གསུངས་མྱོང་བ་རེད། གསལ་བཤད་ག་ཚོད་ཡིན་པ་ཡིན་ན་ཡང་གསལ་པོ་ཆགས་ཡ་མེད་པ་གསུངས་མྱོང་བ་རེད་བ། དེ་ནང་བཞིན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་འདིའི་སྐབས་ལ་ཡ་གསལ་བཤད་བྱས་བཞག་མཁན་གྱི་གནད་དོན་ཁ་ཤས། ཨ་ནི་སྤྱི་འཐུས་དེ་འདྲས་ཀྱིས་ད་ཚིག་ཐོག་ནས་ཕྱིར་འཐེན་བྱས་པ་ཡིན་ན་ཡང་ཀུན་སློང་ལ་ཡ་དོགས་པ་ཡོད། དོན་ཐོག་ནས་ཕྱིར་འཐེན་བྱས་ཡོད་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་གང་ཟག་སྒེར་པ་སོ་སོ་གི་ན་ཚ་ལ་གཞི་ལ་བཞག་ནས་དེ་ནས་གཞི་མེད་ཀྱི་སྐྱོན་འཛུགས་བྱས་བསྡད་པ་དེ་ཚོ་གསལ་བཤད་བྱས་ནས་དག་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད། ཁོ་རང་གི་ན་ཚ་དེ་མ་སངས་ཀྱི་བར་དུ་དེ་འདྲའི་གི་དཀའ་ངལ་ཡོང་བསྡད་ཀྱི་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་མང་ཚོགས་ནང་ལོགས་ལ་ཡ་གནས་ཚུལ་དེ་རིང་སང་ཉིན་དྲ་རྒྱའི་བརྒྱུད་ལམ་འདི་སྟབས་བདེ་པོ་ཡིན་ཙང་གནས་ཚུལ་ཚང་མ་མཁྱེན་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར་ནས། ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡ། སྟག་མོ་ནགས་ལ་འགྲོ་ན་གཡས་ལྟ་དང་གཡོན་ལྟ། ངང་པ་མཚོ་ལ་འགྲོ་ན་སྟེང་ལྟ་དང་འོག་ལྟ་ཟེར་ལབ་པ་ནང་བཞིན་བྱས་བྱས་ཚང་མས་ཀྱི་དེ་ནས་དབུ་གྲུང་པོ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་ཟེར་བྱས་བྱས་ད་དེ་འདྲ་ཞིག་ཞུ་ཡ་ཡིན། རྣམ་པ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས།